བན། བན། པད་མ། All the best. ཚེ་རིང་། ཚེ་རིང་། སངས་རྒྱས། དེ་ནི་དེ་ནི། Team Germany captain. Principal. This is Anpo, Paul Su, and Tabu, Templa, and Sewang, and Shunde. ང་རང་མེ་ནེ་ཇར། ང་རང་མེ་ནེ་ཇར། ང་རང་མེ་ནེ་ཇར་ཆུང་བདག་ཤ་ཚ་ལ། འདི་བོར་དེ་ཡར་ལེན་དེ་བོར་དེ་ཡར་ལེན། པཱ་ལགས་ཐོབ་ཀྱི་རེད། པཱ་ལགས། ཀེབ་ཊན། སྤུན་ཟླ་ཀེབ་ཊན། ཨ་ནི་རྣམ་རྒྱལ། འཇམ་དཔལ། བྱམས་བརྩེ། སངས་Southern Star ལ། སྦེལ་ཇམ། དེ་ལོ་ཆུང་ཆུང་ཞེ་པོ་ཅིག་འདུག་སེང་གེ། ཡག་པོ་ཡོད་ཀྱི་ད་ལོ་ཆུང་བ་འདུག་ད་དུང་། ས་གནས་གསུམ་ནས་སླེབས་པ། ནི་ཨོ་སི་ཀྲེ་ལི་ཡ་རང་རེད་ར། ལིན་ཆེ་ཝེ་ན་ཨ་ནི་སཱལ་ཙི་བུར། ས་གནས་གསུམ་ནས། དེ་ད་ང་ཚོ་ས་གནས་ལིན་ཟིན་པ། ཁོང་ལ་ཝིན་ལ་ཕེབས་དང་ཨ་ནི་ང་ཚོ། ཡུ་ནི་ཕོམ་ཡག་ཤོས་རྙིང་པ་ཡོད་རེད། སྒྲིག་གཞི་ལ་ཡོད་མ་རེད། བོད་རིགས་ཚོགས་པ་སྤྲད་ན་འགྲིག་གི་རེད་དམ། བོད་རིགས་ཚོགས་པ་སྤྲད་ན་འགྲིག་གི་རེད་དམ། ད་ལོ་གསར་པ་རེད། ད་ལོ་ལོ་གཉིས་པ་དེ་རེད། ལོ་གཉིས་པ་རེད། ཉི་མ་ལ་ག་ཚོད་བར་དུ་སླེབས་རེད། ཉི་མ་ལ་ཀོ་ཊར་ཕའི་ནལ་བར་དུ་སླེབས། ལོ་16་དང་ལོ་15་དེ། ཀུན་བཟང་དྲན་པ་མ་བརྗེད་པ་འདུག་ཧོ་ལན་ཇི་ད་ད་དེ་ཁྱིམ་མཚེས་རྒྱལ་ཁབ། ཨོ་རང་ཡིན། ཨོ་རང་ཡིན་ར་ཨོ་རང་ཡིན། བློ་བཟང་ཡེ་ཤེས། ཨོ་རང་ཡང་པུ་ལི། ཨོ་རང་ཡང་རེད་ཆེ་ཨོ་རང་ཡང་། Oh, International Campaign for Tibet. Oh, live བཏང་འདུག་ཡ། Oh, sorry, sorry. ཆིག་ཁྲི་5000་ནས་སླེབས་སྐྱོར་དང་ཁྱང་KTM boy.